ང་ཚོས་རྒྱལ་པོ་ལ་ཡ་ལན་ཇི་ལྟར་འདེབས་དགོས་སམ། ཡེ་ཤུ་སླར་ཡང་ཕྱིར་མ་སླེབས་བར། ཡེ་ཤུ་ཡི་རྒྱལ་ཁམས་དེ་ཡེ་ཤུ་རྒྱལ་པོར་བཀུར་མཁན་ཚོའི་ཁྲོད་དུ་མཐོང་རྒྱུ་ཡོད། བོད་དང་རྒྱ་གར་བརྩིས་པའི་རྒྱལ་ཁབ་ཚང་མར་རྒྱལ་པོ་དང་མངའ་བདག་གི་ལོ་རྒྱུས་ཡོད། རྒྱལ་པོ་དང་མངའ་བདག་ནི་དབང་ཐང་ཆེན་པོ་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད། རྒྱལ་པོ་དང་མངའ་བདག་མང་པོ་ཞིག་རང་འདོད་དང་ང་རྒྱལ་རྐྱེན་པས་རླུང་རྟ་དར་མེད། ཡིན་ནའང་ཡེ་ཤུ་ནི་ང་ཚོ་ལ་ལྟ་སྐྱོང་བྱེད་མཁན་གྱི་རྒྱལ་པོ་དང་མངའ་བདག་ཡང་དག་ཞིག་ཡིན་པས། ང་ཚོའི་ལས་འགན་ནི་ཁོང་ལ་ཡིད་ཆེས་དང་བཀའ་ལ་བརྩི་རྒྱུ་དེ་རེད། ཡེ་ཤུ་བ་ཡིན་ཟེར་མཁན་ཚང་མས་མ་ཤི་ཀ་ཡི་བཀའ་ལ་ལྷག་བསམ་རྣམ་དག་གིས་དཀོན་མཆོག་གི་བཀའ་ལ་བརྩི་འཇོག་བྱེད་ཀྱི་མེད། ཡེ་ཤུ་བ་ངོ་མ་ནི་གནས་སྟངས་གང་འདྲ་ཞིག་ཆགས་རུང་དཀོན་མཆོག་ལ་བརྩེ་བ་དང་ཞབས་འདེགས་བསྒྲུབས་ཏེ་ཡོད་མཁན་དག་ཡིན། ཡེ་ཤུ་ནི་སྟེང་ལྷ་ཡུལ་དང་བར་མི་ཡུལ་གཉིས་སྐྱོང་བའི་དབང་ཐང་སྤྲད་ཡོད། རྒྱུ་མཚན་དེ་ཡི་རྐྱེན་པས་ང་ཚོ་ཚང་མས་མ་ཤི་ཀ་རྒྱལ་པོ་ལ་ངོས་འཛིན་བྱེད་དགོས། གང་ལ་ཞེ་ན། ཁོང་ཉིན་ཞིག་ཕྱིར་ཁྲིམས་ཐག་བཅད་དུ་ཕེབས་ངེས་རེད། ང་ཚོ་ལ་དཔོན་གྱི་གཏམ་ལ་མི་ཉན་པར་སོ་སོའི་འདོད་མོས་ལྟར་འགྲོ་བའི་གཤིས་ཀ་ཞིག་ཡོད། ཡིན་ནའང་དཀོན་མཆོག་གི་མི་ཀུན་ལ་རང་ཉིད་ཀྱི་སྡིག་པ་བསགས་པའི་མི་ཚེར་འགྱོད་བཤགས་དང་ཡེ་ཤུ་ནི་དཀོན་མཆོག་ཡིན་པར་ཡིད་ཆེས་བྱེད་པའི་བཀའ་གཏོང་བཞིན་ཡོད། འགྱོད་པ་སྐྱེས་པ་ནི་སོ་སོའི་མི་ཚེ་དེ་ཁྱེད་རང་ཁོ་ནའི་ཆེད་དུ་བསྐྱལ་བ་དང་དཀོན་མཆོག་གཞན་གྱི་རྗེས་སུ་འགྲོ་བ་ཞིག་ལ་ཟེར། བྱས་ཙང་ཁྱེད་རང་དཀོན་མཆོག་ངོ་མའི་མདུན་ལ་དགོངས་ཡངས་ཞུ་སླད་ཕྱིར་ལོག་གི་ཡོད། དེ་ནས་མི་ཚེ་གང་པོ་ཡེ་ཤུ་ཡི་རྗེས་སུ་འགྲོ་བའི་དམ་བཅའ་འཇོག་དགོས། ཐག་བཅད་དེ་ནི་ཡེ་ཤུ་ཡི་ཁྲུས་ཁང་ནང་དུ་བཤད་ཡོད་ལ། ཁྱོད་རང་དཀོན་མཆོག་གི་དབང་ཐང་འོག་ཏུ་སྡིག་པ་བསགས་པའི་མི་ཚེ་རྙིང་པ་དེ་དང་ཁ་བྲལ་ནས་མི་ཚེ་གསར་པ་ཞིག་འགོ་འཛུགས་ཀྱི་ཡོད་པ་སྟོན་གྱི་ཡོད། འདི་ལྟར་ཁྱོད་རང་ཡེ་ཤུ་ཡི་རྒྱལ་པོ་ཞིག་ལ་ངོས་འཛིན་བྱེད་པའི་དད་པ་ཅན་གྱི་སྤྱི་ཚོགས་དེའི་ཆ་ཤས་ཤིག་ཆགས་ཐུབ། ཁྱེད་ཀྱི་ནང་མི་དང་གྲོགས་པོས་དགག་པ་རྒྱག་སྲིད། གང་ཡིན་ཟེར་ན་ཁྱོད་རང་དཀོན་མཆོག་གི་རྗེས་སུ་འབྲང་བ་ལས་ཁོ་ཚོའི་ཆོས་ལུགས་ལ་དད་པ་བྱེད་ཀྱི་མེད། ཡིན་ན་ཡང་ཡེ་ཤུ་ནི་མཐར་ཐུག་གི་བདེན་པ་ཡིན་པ་དང་ཁོང་གིས་ང་ཚོ་བརྩེ་བས་སྐྱོང་གི་ཡོད། འཛམ་གླིང་འདིའི་ནང་ང་ཚོ་ལ་དཀའ་ངལ་འདྲ་མིན་སྣ་ཚོགས་འཕྲད་ཀྱི་རེད། དེ་ཚོ་ནི་ང་ཚོས་ཁོང་ལ་དད་པ་ག་ཚོད་ཡོད་མེད་ཀྱི་ཚོད་ལྟ་དག་རེད། ཡིན་ནའང་ཡེ་ཤུ་ཡི་དཀོན་མཆོག་གི་སེམས་པས་ང་ཚོ་དཀའ་ངལ་འཕྲད་སྐབས་རོགས་པ་བྱེད་པའི་དམ་བཅའ་བཞག་ཡོད། ཁོང་ང་ཚོ་དང་ལྷན་དུ་བཞུགས་ནས་དཀོན་མཆོག་གི་བཟང་པོའི་ཆ་དེ་འཛམ་གླིང་ལ་འདྲེན་པའི་ནུས་པ་སྤྲད་ཀྱི་རེད། འདི་ནི་ཡ་ཝེ་ཡིས་མི་ཀུན་ལ་བཞག་པའི་བརྡ་འཕྲིན་ཞིག་རེད། དེ་ཡང་ཁྱེད་ཀྱིས་ང་ཚོའི་དཀོན་མཆོག་གིས་ང་ཚོ་ལ་བརྩེ་བ་ག་ཚོད་སྤྲད་ཀྱི་ཡོད་མེད་དང་ཡེ་ཤུ་བརྒྱུད་ནས་དཀོན་མཆོག་དང་ཞི་བདེ་ཡི་འབྲེལ་བ་སླར་གསོ་བྱེད་པ། ཁྱེད་རང་ཁོང་གིས་ང་ཚོར་གང་གནང་བ་དེར་དགའ་བ་དང་ཁོང་གི་བཀའ་བརྩི་དང་ལེན་བྱེད་ངེས་རེད།